འོ་སློབ་ཕྲུག་རྣམ་པ་ཁམས་བཟང་། ཨ་ནི་ད་དེ་རིང་གི་སློབ་ཚན་དེ་དབུ་འཛུགས་ཞུ་ཡ་ཡིན། ཨ་ནི་ད་དེ་རིང་སློབ་ཚན་དེ་ག་རེ་རེད་ཟེར་བ་ཡིན་ན། ཁ་སང་གི་ད་སློབ་ཚན་ཞུས་ཡོད་དེ་ཞུ་གུ་དེ་ནས་མར་ཞུ་ཡ་ཡིན། ད་སློབ་ཚན་ག་རེ་རེད་ཟེར་ཡ་ན། ང་ཚོ་ཉི་མ་ཁ་ཤས་ཅིག་ལ་ང་ཚོ་དག་ཡིག་ཞུ་ཡ་རེད། ད་དག་ཡིག་ནང་ནས་ད་ལྟ་ཁ་སང་ང་ཚོ་ག་རེ་འགྲོ་ཚར་བ་ཟེར་བ་ཡིན་ན། ད་ཤོ་ལོ་ཀ་གཅིག་འགྲོ་ཚར་བ་རེད། ད་དེ་ཟེར་ཡོང་དུས་ད་ང་ཚོ་དག་ཡིག་དེ་ག་རེ་ཟེར་ན་མཁས་པ་དགའ་བྱེད་རེད་བ། དག་ཡིག་མཁས་པ་དགའ་བྱེད་ཟེར། དེ་ཟེར་ནས་ད་ང་ཚོ་དེ་རེད་བ། ད་དེ་རིང་ང་ཚོ་ཁྲིད་བྱེད་ཀྱི་དག་ཡིག་དེ་ཚིག་རྐང་འདྲ་ཆ་བཞག་ན་ཚིག་རྐང་དྲུག་དེ་འདྲའི་ཁྲིད་བྱ་ཡོད། ད་དེ་ཆ་ཚང་འགྲོ་ཐུབ་པ་ན་ད་རེད་བ། ད་ཅིག་ཆ་ཚང་འགྲོ་ཐུབ་ད་ཡིན། ཡིན་ན་ད་དང་པོ་ངས་ཅིག་འགྲེལ་བཤད་མ་ཞུས་སྔོན་ལ་ཨ་ནི་ཅིག་ཐེངས་མ་གཅིག་མར་ཀློག་བཞག་ཡོད་རེད་བ། དེ་ཀློག་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། ཡང་སློབ་ཕྲུག་ཁ་ཤས་ཀྱིས་ཡང་ཅིག་ཀློག་མི་ཤེས་པ་འདྲ་བོ་དེ་འདྲའི་ཡོད་པ་ཡིན་ན་ཡང་ཁོ་ཀློག་ཡག་ལ་ཕན་འགྲོ་གི་རེད་བ། དེ་འདྲ་བྱས་པ་ནི་ཐེངས་མ་གཅིག་མར་ལ་ཀློག་ཀློག་ཚར་བའི་གཞུག་གུ་ལ་ཨ་ནི་ག་རེ་ཟེར་ན་ང་ཚོ་དག་ཡིག་གི་ད་ཅིག་དོན་དག་དེ་མར་ཞུ་ཡ་ཡིན། དེ་འདྲ་ཟེར་ཡོང་དུས་ད་ང་ཚོ་དག་ཡིག་ག་རེ་རེད་ཟེར་ན། གང་ལ་བྲིས་བཞག་འདུག་དེ་ལ་ག་རེ་ཡོད་ཟེར་ན། གནོད་པའི་དགྲ་ནི་ད་དགྲ་ལ། གཉེན་པོའི་དགྲ་ནི་ས་དགྲ་ཡིན། ལུས་ཀྱི་མགོ་ནི་མ་མགོ་ལ། འདས་སུ་འགོ་བ་འ་མགོ་ཡིན། རིན་ཆེན་དངུལ་ནི་ད་དངུལ་ལ། ལུས་ཀྱི་དངུལ་ནི་ར་དངུལ་ཡིན། འོ་དེ་འདྲའི་ཅིག་བྲིས་བཞག་ཡོད་རེད་བ། འོ་དེ་རེད། ད་ང་ཚོ་འགྲེལ་བཤད་འདྲ་བོ་ཅིག་བསྡུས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 ་ཞུས་ནས་མར་འགྲོ་ཡ་ཡིན་རེད་བ། ད་ཇི་ལྟར་ཇི་ལྟར། གོ་ཡ་རེད་མི་འདུག་ད་འདི་ཚོ་ག་རེ་རེད་ཟེར་ན། ཁོ་ཉེ་དུས་ནས་བེད་སྤྱོད་ཡོང་མཁན་ཨ་ནི་གོ་བདེ་བོ་ཡིན་ཙང་ད་ལྟ་བེད་ཨ་ནི་མང་པོ་ཅིག་ཞུས་ན་ཨ་ནི་དུས་ཚོད་འགོར་འགྲོ་འདྲ་བོ་ཞིག་རེད་ཤག་ཨ་ནི་ད་ཡིན་སྲིད་རེད་བ། ད་ང་ཚོ་ག་རེ་རེད་ཟེར་ན། དོན་དག་འདྲ་འདྲ་བ་ལ་དོན་མི་འདྲ་བ་ལབ་འདུག་ད་དེ་རིང་ང་ཚོ་སྦྱང་བྱ་ག་རེ་ཡོད་རེད་ཟེར་བ་ཡིན་ན། གནོད་པའི་དགྲ་ཟེར་བ། དགྲ་ཟེར་གྱི་འདུག་དེ་ནས་གཉེན་པོའི་དགྲ་ཟེར་གྱི་ཡོད་རེད་བ། དེ་གཉིས་ཀྱི་ད་ཁྱད་པར་གཅིག་ཟེར། དེ་ནས་ང་ཚོ་ག་རེ་ཡོད་རེད་ཟེར་ན། ལུས་ཀྱི་མགོ་ནས་རེད་བ། མ་མགོ་ཟེར་ཡ་དེ་མའོ་ག་ན་རོ་མགོ་གཅིག་ཟེར། ཨ་ནི་ནས་སུ་འགོ་བ་ཟེར་བ་དེ་འའོ་ག་ན་རོ་འགོ་གཅིག་ཟེར། ཨ་ནི་ཡང་བསྐྱར་ག་རེ་ཡོད་རེད་ཟེར་ན། རིན་ཆེན་དངུལ་ཟེར་ཡ་དེ་དའོ་ང་ཞབས་ཀྱུ་དངུ་ལ་དངུལ་གཅིག་དང་། ཨ་ནི་ག་རེ་ལུས་ཀྱི་དངུལ་ཟེར་ཡ་དེ་ཨ་ནི་ར་ང་བཏགས་རྔ་ཞབས་ཀྱུ་རྔུ་ལ་རྔུལ་ཟེར་ཡ་གཅིག་རེད་བ། འོ་ད་དེ་འདྲས་ཅིག་སྦྱང་ཡ་རེད་བ། དེ་དང་མཉམ་དུ་ལ་ག་རེ་ཡོད་ཟེར་ན། ད་ང་ཚོ་ག་རེ་ཟེར་ན། གཉེན་པ་ཟེར་བ་དང་ལུས་ཟེར་བ་དང་། ཨ་ནི་ནས་ཟེར་བ་དང་རིན་ཆེན་ཟེར་བ་དང་དེ་ཚོ་དང་མཉམ་དུ་མཉམ་དུ་སྦྱང་དགོས་རེད། ད་སྦྱང་ཡ་དེ་ང་ཚོ་ག་རེ་ཡོད་ཟེར་བ་ན། སྤྱིར་བཏང་ཨ་ནི་དག་ཡིག་སྦྱང་འོང་དུས་ག་རེ་སྦྱང་ཡ་ཡོད་ཟེར་བ་ན། དག་བྱ་གཅིག་ཟེར། ཨ་ནི་དག་བྱ་གི་བསྟན་དོན་རེད་བ། ཨ་ནི་བསྟན་བྱ། བསྟན་བྱ་གི་དོན་དག་ག་རེ་ག་ཡིན་མིན་ཚིག་དོན་གཉིས་སྦྱང་དགོས་རེད་བ། ད་དཔེར་ན་ཆ་བཞག་ན། གནོད་པའི་དགྲ་ཟེར་གྱི་རེད། གནོད་པའི་དགྲ། ད་ང་ཚོ་གནོད་པའི་དགྲ་ལབ་འོང་དུས། ད་དགྲ་ཟེར་བ་དེ་ག་རེ་རེད་ཟེར་ན། སོ་སོ་ལ་གནོད་པ་སྐྱེལ་མཁན། གང་ཟག་ཡིན་ན་འདྲ། གང་ཟག་མ་ཡིན་པ་རེད་བ། ཡང་མིན་ན་གཟུགས་ཅན་གྱི་དགྲ་གཟུགས་མེད་ཀྱི་བགེགས་ཟེར་གྱི་རེད་བ། རེད། དེ་བྱས་ཡོང་དུས་ད་ང་ཚོ་དགྲ་ཟེར་བ་དེ་སོ་སོ་ལ་གནོད་པ་སྐྱེལ་མཁན་དེ་འདྲ་དགྲ་ལབ་རེད་བ། དེ་སོ་སོ་ལ་གནོད་པ་སྐྱེལ་མཁན། འདི་འདྲ་འདྲ་བོ་ཅིག་བྲིས་པ་ཡིན་ན། ད་དགྲ་གི་དོན་དག་དེ་ག་རེ་རེད་ཟེར་ན། སྤྱིར་བཏང་ནས་དགྲ་ཟེར་བ་དེ་གནོད་པ་སྐྱེལ་མཁན་ཟེར་རེད་བ། གནོད་པ་བཟོ་མཁན་གནོད་པ་སྐྱེལ་མཁན་ཟེར་བ་དེ་དོན་དག་གཅིག་པ་རེད་བ། ནི་གང་ཟག་རང་ཉིད་ལ་རེད་བ། གང་ཟག་རང་ཉིད་ལ་ཨ་ནི་ག་རེ་ཟེར་ན་གནོད་པ། ད་གནོད་པ་བཟོ་མཁན་ལབ་པ་ཡིན་ན་འདི་རེད་རོ། གནོད་པ་བཟོ་མཁན། གནོད་པ་བཟོ་མཁན་ཟེར། གནོད་པ་ཟེར་བ། བཟོ་མཁན། གནོད་པ་བཟོ་མཁན། ཨ་ནི་གནོད་པ་བྱེད་མཁན། རེད་བ། གནོད་པ་བྱེད་མཁན་ཟེར། ཨ་ནི་ག་རེ་ཟེར་ན་གནོད་པ་ཟེར་བ་དེ་དོན་དག་ཁ་ཤས་ཅིག་ཡོད་རེད་བ། ད་ང་ཚོ་གནོད་པ་བཟོ་མཁན་གནོད་པ་བྱེད་མཁན་གནོད་པ་བཟོ་མཁན་ཟེར། ད་དེ་དང་དོན་དག་གཅིག་པ་ག་རེ་ཡོད་ཟེར་ན་གནོད་པ་བཟོ་མཁན་ཟེར། ཡང་གནོད་པ་བྱེད་མཁན། རེད་བ། གནོད་པ་བྱེད་མཁན། འདི་ཚོ་དོན་དག་གཅིག་པ་རེད་བ། གནོད་པ་བཟོ་མཁན་གནོད་པ་བྱེད་མཁན། དེ་ག་ནང་བཞིན་གནོད་པ་སྐྱེལ་མཁན། ད་ཚིག་དེ་ཚོ་དོན་དག་གཅིག་པ་རེད། ད་ནི་འདི་ཚོ་ཡིན་གཅིག་མིན་གཅིག་སྦྱང་དགོས་རེད། མཉམ་དུ་མཉམ་དུ་རེད་བ། གནོད་པ་སྐྱེལ་མཁན། རེད་བ། གནོད་པ་སྐྱེལ་མཁན། འོ་ད་འདི་འདྲ་རེད་བ། ད་གང་ཟག་རང་ཉིད་ལ་ད་གནོད་པའི་དགྲ་ལབ་འོང་དུས། ད་གནོད་ཡ་ག་རེ་གནོད་གི་རེད་ཟེར་ན། ཡང་མིན་ན་ལུས། ཡང་མིན་ན་སེམས། ཡང་མིན་ན་ངག་འོ་དེ་འདྲ་ཅིག་ལ་གནོད་གི་རེད་ད། དེ་ཟེར་ཡོང་དུས་ད་ང་ཚོ་ག་རེ་རེད་ཟེར་ན། ལུས་ལ་གནོད་པ་ཡོད་རེད། སེམས་ལ་གནོད་པ་ཡོད་རེད། རེད་བ། ད་དཔེར་ན་ལུས་ལ་གནོད་པ་འདྲ་བོ་བྱས་ན། རྒྱུག་པ་འདྲ་བོ་བྱས་པ་ན་ན་ཚ་བཏང་བ་ཡིན་ན་ད་གནོད་གི་ཡོད་རེད་བ། དེ་ག་ནང་བཞིན་ད་ཅིག་ཚིག་མི་སྙན་པ་འདྲ་བོ་དང་ཡང་ཅིག་ བརྙས་བཅོས་འདྲ་བོ་བྱས་པ་ན་ཡང་ཅིག་སེམས་ལ་ཕོག་ཐུག་འགྲོ་བ་དང་སེམས་ལ་ཁོང་ཁྲོ་བཟོ་བ་དང་སེམས་ལ་སྡུག་བསྔལ་འདྲ་བོ་ཅིག་སྤྲད་པ་ཡིན་ན་ཡང་སེམས་ལ་གནོད་ཀྱི་ཡོད་རེད་པ། གནོད་པ་ཟེར་བ་དེ་དོན་དག་ག་རེ་རེད་ཟེར་ན། ད་ང་ཚོ་དེ་འདྲ་རེད་ད། རང་ཉིད་ལ་གནོད་པ་བཟོ་མཁན། རང་ཉིད་ལ་གནོད་པ་བྱེད་མཁན། རང་ཉིད་ལ་གནོད་པ་སྐྱེལ་མཁན་རེད་པ། བཟོ་བ། གནོད་པ་བྱེད་པ། གནོད་པ་སྐྱེལ་བ། གནོད་པ་བཟོ་བ་ཟེར་བ། འོ་ད་དེ་ཚོ་དོན་དག་གཅིག་པ་ཟེར། ད་གནོད་པ་ཟེར་བ་དེ་ག་རེ་རེད་ཟེར་ན། ད་ང་ཚོ་འདི་རེད་ཟེར་བ། ད་དང་པོ་འདི་ཚང་མ་ངེས་ཚར་བ་རེད་པ། ད་ང་ཚོ་རང་ཉིད་ལ་གནོད་པ་བཟོ་མཁན་ཟེར་བ། ཨ་ནི་ཡང་མིན་ན་གནོད་པ་བྱེད་མཁན། ཡང་མིན་ན་གནོད་པ་སྐྱེལ་མཁན་ཟེར་བ། དེ་གསུམ་པོ་དེ་གཅིག་པ་རེད་པ། ད་དེ་ཟེར་དུས་ཡང་ང་ཚོ་གནོད་པ་ཟེར་བ་དེ་ག་རེ་རེད་ཟེར་བ་ན། སྤྱིར་བཏང་ནས་གནོད་པ་ཟེར་བ་དེ་འཚེ་བའི་སྐད་ཆ་རེད་པ། ད་དེ་ད་གཅིག་པ་འདྲ་བོ་ཆ་བཞག་ན་གནོད་པ་འཚེ་བ། ང་ཚོ་འཚེ་བ་རེད་པ། འཚེ་བ། ལུས་ངག་ཡིད་གསུམ་ལ་གནོད་པ་སྐྱེལ་བ་དེ་ལ་འཚེ་བ་ལབ་པ་རེད། ང་ཚོ་ག་རེ་ཟེར་ན་ཉེ་དུས་ནང་ཆོས་ངོ་སྤྲོད་བྱེད་ཡོང་དུས་ཨ་ནི་ག་རེ་ཟེར། ནང་པ་སངས་རྒྱས་པའི་གི་ཨ་ནི་ཅིག་ལྟ་སྤྱོད་གཉིས་ཀྱི་ཐོག་ནས་བཤད་ཡོང་དུས་ག་རེ་ཟེར་ན། ཨ་ནི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་གྱི་ཡོད་རེད་པ། སྤྱོད་པ་འཚེ་བ་མེད་པ་ཟེར་བ་དེ་འཚེ་བ་ཟེར་ནས་ར་འོག་ཚང་མ་འཚེ། འོ་དེ་རེད་རོ། གནོད་པ་ཟེར་འཚེ་བ་ཟེར། འོ་དེ་ཚོ་དོན་དག་གཅིག་པ་རེད་རོ། འོ་ཡ། ཨ་ནི་གནོད་པ་དང་འཚེ་བ་ཟེར། ད་དོན་དག་ཟེར་ཡ་ལ་གནོད་པ་ཟེར་བ་དེ་ཕ་རོལ་པོ་མི་བདེ་བ་ཞིག་ཡང་མིན་ན་གང་ཟག་སོ་སོ་ཚོ་མི་བདེ་བ་ཞིག་རེད་རོ། ད་གནོད་པ་ཟེར་འཚེ་བ་ཟེར་ཨ་ནི་ག་རེ་རེད་ཟེར་ན་མི་བདེ་བ། ད་འདས་པ་འདྲ་བོ་བྱས་ན་མི་བདེ་བ་བྱེད་པ། རེད་པ། གནོད་པ་སྐྱེལ་ཚར་བ་ན་མི་བདེ་བ་བྱེད་པ། གནོད་པ་འཚེ་བ་མི་བདེ་བ་བྱེད་པ་དེ་ཚོ་ད་དོན་དག་གཅིག་པ་རེད་པ། དེ་བྱས་ཡོང་དུས་ད་ང་ཚོ་གནོད་པའི་དགྲ་ནི་དལ་དགྲ་ཡིན་ལབ་འོང་དུས། གནོད་པ་ཟེར་བ་དེ་འཚེ་བ། རང་ཉིད་ལ་མི་བདེ་བ་བྱེད་པ་རེད་པ། རང་ཉིད་ལ་སྡུག་བསྔལ་སྟེར་བ། འོ་དེ་ཚོ་ད་དོན་དག་གཅིག་པ་རེད་པ། ཨ་ནི་སྡུག་བསྔལ་སྟེར་བ་རེད་པ། དེ་ག་ནང་བཞིན་ད་གནོད་པ་ལབ་འོང་དུས་སྡུག་བསྔལ་སྟེར་བ་རེད་པ། སྡུག་བསྔལ་སྟེར་བ་ཟེར་བ། ད་འདི་ཚོ་དོན་དག་གཅིག་པ་རེད་པ། རང་ཉིད་ལ་གནོད་པ། རང་ཉིད་ལ་འཚེ་བ། རང་ཉིད་ལ་མི་བདེ་བ་བྱེད་པ། རང་ཉིད་ལ་སྡུག་བསྔལ་སྟེར་བ། འོ་ད་གནོད་པ་ཟེར་བ་དེ་དོན་དག་དེ་ཚོ་གཅིག་པ་རེད་པ། དེ་གཅིག་སོང་ད་ང་ཚོ་ག་རེ་རེད་ཟེར་ན་གནོད་པའི་དགྲ་ནི་དལ་དགྲ་ཡིན། ད་ག་རེ་རེད་ཟེར་ན་གནོད་པ་ལབ་འོང་དུས་ཨ་ནི་མིང་གཞི་དེ་ག་ཡིན་པ་ཟེར། ཨ་ནི་དེ་ལ་ཨ་ནི་མངོན་གྱུར་ག་རེ་ཡོད་ཟེར་ན་མངོན་གྱུར་དལ་རེད། ད་ག་རེ་ཟེར་ན་འདོད་ཆེན་གསུམ་གྱི་ནང་ནས་འདོད་ཆེན་དེ་ལ་ཨ་ནི་ག་རེ་ཟེར་ན་ར་བཏགས་རེད་པ། ད་འོ་ག་ར་ད་དགྲ་རེད་པ། གནོད་པའི་དགྲ་ནི་དལ་དགྲ་ཡིན། ནི་ཟེར་བ་དེ་ཁོ་ག་རེ་ཟེར་ན་མནན་ཚིག་དང་བསྒར་བ་ནི་མནན་བསྒར་དང་མནན་པའི་དགྲ་ཟེར་གྱི་ཡོད་དེ་བསྒར་བ་འདྲ་བོ་ཅིག་རེད་པ། ད་མནན་པའི་འོ་དེ་འདྲའི་འདྲ་བོ་ཅིག་རེད་པ། ད་ང་ཚོ་གནོད་པའི་དགྲ་ནི་དལ་དགྲ་ཡིན་ཟེར་བ་དེ་དེ་འདྲའི་འདྲ་བོ་ཅིག་ཟེར་རེད་པ། ད་དོན་དག་དེ་ཚོ་གཅིག་པ་འདྲ་བོ་རེད་རོ། ང་ཚོ་གནོད་པ། གནོད་པ་ཟེར་འཚེ་བ་ཟེར་མི་བདེ་བ་བྱེད་པ་ཟེར་སྡུག་བསྔལ་སྟེར་བ། ཨ་ནི་གནོད་པ་བཟོ་བ། གནོད་པ་སྐྱེལ་བ། ཨ་ནི་དེ་ག་ནང་བཞིན་ཨ་ནི་གནོད་པ་བྱེད་པ་རེད་པ། ཨ་ནི་དེ་ག་ནང་བཞིན་གནོད་པ་སྟེར་བ་ཟེར་དེ་དོན་དག་གཅིག་པ་རེད་རོ། དེ་འདྲ་ཅིག་ད་དེ་ག་ཙམ་གྱིས་འགྲེལ་བ་ཟེར། ད་སྤྱིར་བཏང་ང་ཚོ་ག་རེ་རེད་ཟེར་ན། སོ་སོ་ལ་གནོད་པ་སྐྱེལ་མཁན་གྱི་གང་ཟག་ཅིག་ཡིན་ན་དེ་འདྲའི་གང་ཟག་དེ་ལ་དགྲ་བོ་ཟེར་ཤེས་དགོས་རེད་པ། ཡིན་ན་ཡང་སོ་སོ་ལ་གནོད་པ་ད་དེང་སང་འདྲ་བོ་ཆ་བཞག་ན་འབྱུང་བའི་གནོད་པ་ཡོད་རེད། ད་དཔེར་ན་ས་དགྲ་ཆུ་དགྲ་མེ་དགྲ་རླུང་དགྲ་ཟེར་ནས་འདྲ་མི་འདྲ་ཡོང་གི་ཡོད་རེད་པ། ད་དེ་ཚོ་ལ་ཨ་ནི་ག་རེ་ཟེར་ན་དགྲ་བོ་ཟེར་ཐ་སྙད་རྒྱག་གི་མ་རེད་པ། དཔེར་ན་ས་ཡི་འཇིགས་པ་དང་ཆུའི་འཇིགས་པ་དང་མེའི་འཇིགས་པ་དེ་འདྲ་ཡོད་རེད་པ། ད་དེ་ཚོ་གིས་སོ་སོ་ལ་ཨ་ནི་དགྲ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ས་དང་ཆུ་དང་མེ་དང་རླུང་དེ་ཚོ་ལ་ཡང་དགྲ་བོ་ཟེར་ཐ་སྙད་རྒྱག་གི་མ་རེད་པ། དགྲ་བོ་དང་བ་ན་རོ་བོ་ཟེར་ཡ་དེ་ཁོ་ག་རེ་ཡོད་ཟེར་ན་ང་ཚོ་དེ་རེད་པ། བྱེད་པ་པོ། ཨ་ནི་གང་ཟག་འདྲ་ཅིག་གཏོང་གི་ཡོད་རེད་པ། དེ་འདྲ་འདྲ་བོ་ཅིག་ཟེར། ད་དེ་ནས་གཉིས་པ་དེ་འདི་རེད་པ། ང་ཚོ་ད་ད་ལྟ་ང་ཚོ་འདི་འགྲེལ་ཚར་བ་ཟེར་རེད་པ། གནོད་པའི་དགྲ་ནི་དལ་དགྲ་ལ། ཨ་ནི་གཉེན་པོའི་དགྲ་ནི་ས་དགྲ་ཡིན་ཟེར་བ། ད་གཉེན་པོའི་དགྲ། ད་སྤྱིར་བཏང་ནས་ང་ཚོ་ག་རེ་རེད་ཟེར་ན་དགྲ་ཟེར་བ་དེ་རྣ་ཤེས་ཀྱི་ཉན་བྱ་དེ་སྒྲ་ཡི་མཚན་ཉིད་རེད་པ། དགྲ་ཟེར་བ་བརྗོད་ར་དང་པོ་ཨ་རེད། དགྲ་ཟེར་བ་དེ་ག་འདྲ་ཅིག་རེད། དེ་བྱས་ཡོང་དུས་ད་ང་ཚོ་ག་རེ་རེད་ཟེར་ན། རྣ་ཤེས་ཀྱི་ཉན་བྱ་རེད་པ། རྣ་ཤེས་ཀྱི་ཉན་བྱ། སྒྲ་ཟེར་བ་དེ་རྣ་ཤེས་ཀྱི་ཉན་བྱ་ཟེར་བ། ཉན་བྱ། ཉན་བྱ་སྒྲ་ཡི་མཚན་ཉིད་ཟེར་བ། དེ་རེད། ད་ག་རེ་ཟེར་ན་སྒྲ་ཟེར་བ་དེ་ཨམ་ཅོག་ལ་ཐུག་ཡ་གི་ནི་ད་ཉེ་དུས་ཀྱི་གཅིག་བླ་མའི་གསུང་གི་ཡིན་ན་འདྲ། ཨ་ནི་དེ་མིན་གྱི་བསླབ་བྱ་ཡིན་ན་འདྲ། ཡང་མིན་ན་ཅིག་སྒྲ་སྙན་ད་ཅིག་གང་ཅི་ཁོ་བརྗོད་བྱ་ཡོད་དང་མེད་ག་རེ་ཡིན་ན་འདྲ། ཨམ་ཅོག་ལ་ཐུག་ཡོང་ཡ་གི་ཅིག་ཡོད་རེད་པ། གཟུགས་ཀྱི་འོ་དེ་ལ་སྒྲ་ཟེར་བ། ད་དེ་འདྲའི་གི་སྒྲ་དེ་ཨ་ནི་ག་རེ་རེད་ཟེར་ན། རྣ་བ་ལ་སྙན་པོ་ཟེར་བ་དེ་ག་རེ་རེད་ཟེར་ན། ཨ་ནི་རྣ་བ་ལ་ཐོས་འོང་དུས་སོ་སོ་གི་ཨ་ནི་ག་རེ་ཟེར་ཡིད་ལ་བདེ་བ་སྟེར་ཐུབ་མཁན་ཅིག་ཡོད་ན་དེ་ལ་སྙན་པའི་སྒྲ་ཟེར་རོ། སྙན་པའི་སྒྲ། སྙན་པའི་སྒྲ་ནི་ས་སྒྲ་ཡིན། ད་སྒྲ་སྙན་པ། སྤྱིར་བཏང་ནི་གང་དུ་སྒྲ་ནི་དེ་ལ་ད་ཅིག་བསྡུས་གྲྭ་དེ་ཚོ་ནང་ལ་ག་རེ་རེད་ཟེར་ན། སྒྲ་དེ་ལ་ཅིག་དབྱེ་བ་བརྒྱད་ལ་བརྗོད་འདུག་པ། ལུང་དུ་སྟོན་པ་དང་མི་སྟོན་པ། སྙན་པ་དང་མི་སྙན་པ། དེ་ཟེར་ཡོང་དུས་ད་སྙན་པའི་སྒྲ། ད་སྙན་པའི་སྒྲ་ཟེར་ན་དེ་ནི་ཆ་བཞག་ན་ད་སྙན་པའི་སྒྲ་འདྲ་བོ་ཆ་བཞག་ན་ང་ཚོ་ག་རེ་ཡོད་ཟེར་ན་འདི་འདྲ་འདྲ་བོ་ཞོག་སྙན་པའི་སྒྲ། སྙན་པའི་སྒྲ། ད་དཔེ་འདྲ་ཆ་བཞག་པ་ཡིན་ན་རོ། དཔེར་ན། སངས་རྒྱས་ཀྱིས་གསུངས་པ། སངས་རྒྱས་ཀྱིས་གསུངས། སངས་རྒྱས་ཀྱིས་གསུངས་ལྟར་རེད་བ། ད་སངས་རྒྱས་ཀྱིས་གསུངས་ཟེར་བ་དེ་ཅིག་གསུང་དབྱངས་ཡན་ལག་60་ཧ་ཅང་སྙན་པོ་ཞེ་པོ་ཅིག་ཡིན་པ་རེད། ད་དཔེར་ན་ཆ་བཞག་ན་ཡང་ང་ཚོ་སེམས་ཅན་དུད་འགྲོ་གི་ལ་ཅིག་སྒྲ་འདྲ་བོ་ཅིག་ཆ་བཞག་ན་སྒྲ་སྙན་པ་དེ་ཡ་དེ་ཀ་ལ་པིང་ཀའི་སྒྲ་ཟེར་གྱི་རེད། ཀ་ལ་པིང་ཀ། ཀ་ལ་པིང་ཀའི་གི་རེད་ཟེར་བ། སྒྲ། ཀ་ལ་པིང་ཀའི། སྐད་ལ་མི་འགྲིག་རོ། ཀ་ལ་པིང་ཀའི་སྒྲ་རོ། ཀ་ལ་པིང་ཀའི་སྒྲ་ཡང་། ཀ་ལ་པིང་ཀའི་སྒྲ། ཀ་ལ་པིང་ཀ་ཟེར་བ་དེ་བྱ་གཅིག་གི་མིང་འདི་ད་ལྟའི་སྐད་སྙན་པོ་ཞེ་དྲག་ཡོད་པའི་སྐད་ཆ་རེད་རོ། ད་ཡོད་ན་མེད་ན་ང་ཚོ་སྐད་སྙན་པོ་ཡོད་ན་མེད་ན་ང་ཚོ་དེ་ཀ་ལ་པིང་ཀ་ཟེར་བ་དེ་གཅིག་བྱ་ག་འདྲ་ཡོད་མེད་དེའི་སྒྲ་ག་འདྲ་ཡོད་མེད་སྙན་པོ་ག་འདྲ་ཡོད་མེད་ཧ་གོ་མ་དེ་ན་ད་ང་ཚོ་ཀ་ལ་པིང་ཀའི་དབྱངས་དང་སྙན་གསུང་ཟེར་རྒྱུ་རོ། འོ་དེ་འདྲའི་འདྲ་བོ་རེད། ད་སྙན་པའི་སྒྲ་ཟེར་བ་དེ་སྤྱིར་བཏང་ནས་སྒྲ་དེ་ལ་ཨ་ནི་སྙན་པ་དང་མི་སྙན་པ་ཟེར་རྒྱུ་ཡོད་རེད། ཡིན་གཅིག་མིན་གཅིག་སྙན་པ་ཟེར་བ་དེ་ཡིན་གཅིག་མིན་གཅིག་ད་དེ་ལུང་དུ་སྟོན་པ་ཟེར། ལུང་དུ་སྟོན་པ་ཟེར་བ་ནི་བརྗོད་བྱ་དང་ལྡན་པ་ཅིག་དགོས་ཡོད་མ་རེད་བ། སྤྱིར་བཏང་ག་རེ་ཡོད་ཟེར་ན་སྙན་པའི་སྒྲ་ཟེར་བ་དེ་རྣ་བར་གསན་པར་བྱེད་པའི་གི་སྒྲ་རེད་བ། རྣ་བར། རྣ་དབང་ལ་ནི་འདུས་རེད་བ། རྣ་བའི་དབང་པོ་རེད་བ། རྣ་དབང་། རྣ་དབང་ཟེར་རྣ་བའི་དབང་པོ་སྐད་ཆ་རེད་བ། རྣ་དབང་ཟེར་བ་ཨ་ནི་གསན་པར། སེམས་འགྲིག་ས་གི་གུ་གསན་པ་སེམས་ལའང་འདི་བདེ་བ་སྟེར་བའི་སྐད་ཆ་རེད་བ། གསན་པར། ཨ་ནི་ག་རེ་ཟེར་ན་བྱེད་པའི། ཨ་ནི་སྒྲ་ཟེར་བ། ཨོ་ད་དེ་འདྲའི་རེད། ད་སྙན་པའི་སྒྲ་ཟེར་བ་དེ། ད་ཡང་སྒྲ་གཅིག་ལ་ག་རེ་ཟེར་ན་རྣ་བར་སྙན་ཞིང་ཨ་ནི་ག་རེ་ཡིད་ལ་འཐད་པའི་གི་སྒྲ་དེ་ཚོ་ལ་ཨ་ནི་སྙན་འཇེབས་ཟེར་གྱི་རེད་བ། སྙན་པ་ཟེར་བ་དེ་ག་རེ་རེད་ཟེར་ན། གཅིག་རྣ་བས་ཐོས་འོང་དུས་ཧ་ཅང་གི་ཨ་ནི་ག་རེ་རེད་ཟེར་ན་ད་སྙན་པོ་ཚོར་ཐུབ་པ་ཟེར་བ་དེ་རྣ་བའི་དབང་པོ་ཚིམ་པར་བྱེད་པ་ལ་རྣ་བའི་དབང་པོ་བདེ་བ་སྟེར་བ་ཟེར་བ་དེ་གསན་པ་ཟེར་བ་དེ་བདེ་བ་རེད། བདེ་བའི་སྐད་ཆ་རེད་བ། འདི་སེམས་ཟེར་བ་དེ། བདེ་བ་རེད་བ། བདེ་བའི་སྐད་ཆ་རེད་བ། བདེ་བ་ཟེར། ཨ་ནི་སྙན་ཞིང་འཇེབས་པ། འཇེབས་པ་ཟེར་བ་དེ་ཡིད་དུ་འཐད་པ་རེད་བ། ང་ཚོ་སྒྲ་དེ་ལ་ཁྱད་ཆོས་གཉིས་ལྡན་འདྲ་བ་བཤད་ཡོང་དུས་སྙན་ཞིང་འཇེབས་པ་ཟེར་གྱི་ཡོང་དུས་སྙན་པོ་ཟེར་བ་དེ་ད་ཨམ་ཅོག་ལ་ཐོས་འོང་དུས་ནས་ཅིག་ཡིད་དགའ་བར་སྐྱེས་ཐུབ་པ། འཇེབས་པ་ཟེར་བ་དེ་ག་རེ་ཟེར་ན་ཡིད་ལ་འཐད་པ་རེད་བ། ད་དེ་འདྲའི་འདྲ་བ་ཅིག་སྙན་འཇེབས་ལ་འོང་དུས་སྙན་འཇེབས་ཟེར་བ་དེ་ཕལ་ཆེར་ག་འདྲས་ཟེར་ཡོང་ནི་ཟེར་ན་ད་བརྗོད་བྱ་དང་ལྡན་པ་ཅིག་གོ་བ་འདྲ་བོ་ཞིག་རེད་བ། སྙན་འཇེབས་ཟེར་གྱི་རེད་བ། སྙན་འཇེབས། སྙན་ཞིང་འཇེབས་པ་ཟེར་ལ་འོང་དུས་སྙན་འཇེབས་ཟེར་འདི་བྲིས་པ་རེད་བ། སྙན་པོ་ཟེར་བ་དེ་ཨམ་ཅོག་ལ་སྙན་པོ་ཟེར། འཇེབས་པ་ཟེར་བ་དེ་ཁོ་རང་གི་ད་ཡིད་དུ་འཐད་པ་རེད་བ། ཨ་ནི་འཇེབས་པ་ཟེར་བ། ཨོ་དེ་འདྲ་ཅིག་རེད་བ། སྙན་འཇེབས། ཨོ་དེ་འདྲ་ཅིག་རེད་ད། ད་ད་ལྟ་རྡོག་རྡོག་ག་རེ་ཞུ་དགོས་རེད་ཟེར་བ་ན་ང་ཚོ་འདི་གཉིས་ཀྱི་ཁྱད་པར་ཅིག་རེད་བ། གནོད་པའི་གི་སྒྲ་ཟེར་བ་དེ་གི་ཨ་ནི་སྒྲ་དང་ཨ་ནི་ག་རེ་ཟེར་ན་སྙན་པའི་སྒྲ། ད་སྙན་པ་ཟེར་བ་དེ་སྤྱིར་བཏང་ནས་སྒྲ་ཟེར་བ་དེ་ང་ཚོ་ག་རེ་ངག་རེད་བ། སྐད་ཆ་བཤད་ཡ་དེ་ཚོ་ཆ་ཚང་སྒྲ་རེད་བ། འོ་དེ་འདྲའི་གི་སྒྲ་གཉིས་པོ་དེ་ཨ་ནི་ག་རེ་ཡོད་ཟེར་ན་གྲངས་ཐང་གཅིག་པ་རེད་དེ། ཡིན་ན་ཡང་ཡིག་གཟུགས་ལ་འདྲ་གི་མ་རེད། ཡིག་གཟུགས་མི་འདྲ་བ་ག་རེ་ཡོད་ཟེར་བ་ན་ད་ལྟ་གནོད་པའི་སྒྲ་ཟེར་བ་དེ་ད་སྒྲ་རེད། ཨ་ནི་ག་རེ་ཡོད་ཟེར་ན་མིང་ཆེ་ག་ཟེར། ད་ནི་སྔོན་འཇུག་ད་ཟེར་རེད་བ། ཨ་ནི་འདོགས་ཅན་ར་བཏགས་ཟེར། མགོ་ཅན་མེད་པ་ཟེར། ཨ་ནི་སྙན་པའི་སྒྲ་ལ་འོང་དུས་ད་ཁོ་སྔོན་འཇུག་མེད་པ་ཟེར། མགོ་ཅན་ས་ཟེར་ར། མགོ་ཅན་ལོང་པོ་ས་མགོ་བཟུང་གི་ན་ནི་ས་དང་ཨ་ནི་ད་མིང་གཞི་དང་གཞན་པ་དང་ད་ཨ་ནི་འདོགས་ཅན་གཅིག་པ་ཟེར། འོ་དེ་ཟེར་བ། སྙན་པའི་སྒྲ་ནི་ས་སྒྲ་ཡིན་ཟེར་དེ་ཟེར། ད་དེ་ནས་འོག་མ་དེ། ད་ང་ཚོ་ལུས་ཀྱི་སྒོ་ནས་མང་པོ་ལ་ནད་བཟུང་བ་མང་པོ་ཡིན། ད་ལུས་ཀྱི་སྒོ་ལ་མང་པོ་ལུས་དང་མགོ། ད་ང་ཚོ་འདི་རེད་བ། ལུས་ཀྱི་སྒོ་ནས་མང་པོ་ཡིན་ཞིང་ནད་བཟུང་བ། ད་སྤྱིར་བཏང་མགོ་ཟེར་བ་དེ་ད་ལྟ་ང་ཚོ་ག་རེ་རེད་ཟེར་ན་ཁ་མིག་ཡོད་སའི་གི་ད་ང་ཚོ་གཟུགས་པོ་ནང་ནས་ཡན་ལག་གཙོ་བོ་ད་ཡན་ལག་ལྔ་ཡོད་རེད་བ། ཡན་ལག་ལྔའི་ནང་ནས་གཙོ་བོ་ཁ་མིག་ཡོད་སའི་གི་ད་ཡན་ལག་དེ་ལ་ཨ་ནི་མགོ་ལབ་དགོས་རེད། ད་དེ་ཟེར་ཡོང་དུས་དང་པོ་ལུས་ཟེར་བ། ཨ་ནི་ལུས་ཀྱི་མགོ་བ། ད་ལུས་དང་ཨ་ནི་མགོ་གཉིས་པོ་དེ་ལུས་ཟེར་བ་དེ་ཨ་ནི་ཆ་ཅན་དང་མགོ་ཟེར་བ་དེ་ཨ་ནི་རེད་བ་ཆ་ཤས་རེད་བ། དེ་ཟེར་ཡོང་དུས་ད་ལུས་ཟེར་བ་དེ་དང་པོ་ལུས་ཀྱི་དོན་དག་ག་རེ་རེད་ཟེར་ཡོང་ན་ང་ཚོ་འདི་འདྲ་རེད་བ། ཡན་ལག་ལྔ་ཚོགས་པར། རེད་བ། ཡན་ལག་ལྔ་ཟེར་བ་དེ་རྐང་པ་གཉིས་ལག་པ་གཉིས་མགོ་བོ། དེ་ལྔ་ཚོགས་པའི་གི་ད་ཨ་ནི་ཚོགས་པ་དེ་ལ་ལུས་ཟེར་བ་ད་ང་ཚོ་ཡན་ལག་ལྔ། ད་ང་ཚོ་འདི་ཅིག་བྲིས་བྱས་པ་ཡིན་ན་ཡང་དེ་ཕན་རེད་བ། ཡན་ལག་ལྔ་ཟེར་བ། ཡན་ལག་ལྔ། ཚོགས་པ་ལ། ཨ་ནི་ལུས་ཟེར་ཟེར་བ། ཡན་ལག་ལྔ་ཚོགས་པ་ལ་ལུས་ཟེར། ད་ལུས་ཟེར་བ་དེ་ང་ཚོ་ག་རེ་ཟེར་ན་མི་དང་སེམས་ཅན་དུད་འགྲོ་གི་ད་གཟུགས་པོ་གང་ཚང་དེ་ལ་རེད་བ། མགོ་ནས་རྐང་མཐིལ་ཡན་ཆོད་དེ་ཆ་ཚང་ཚོགས་པ་དེ་ལ་ཨ་ནི་ལུས། ད་ག་རེ་ཚོགས་ཀྱི་ཡོད་རེད་ཟེར་བ་ན་ཅི་ད་ང་ཚོ་ག་རེ་ཟེར་ན། མི་གི་ཡན་ལག་དེ་ལ་མང་པོ་ཡོད་རེད་བ། ཡན་ལག་ལྔ་ཟེར་བ་དང་དབང་པོ་ལྔ་ཟེར་བ་དང་དོན་ལྔ་སྣོད་དྲུག་ཟེར་བ་ཅིག་ཡོད་རེད་བ། འོ་དེའི་ནང་ནས་ད་ང་ཚོ་ཡན་ལག་ལྔ་ཚོགས་པའི་ཚོགས་པ། ད་ཡན་ལག་ལྔ་དེ་ག་རེ་ཡིན་ཟེར་ན་རྐང་པ་གཉིས་ལག་པ་གཉིས་མགོ་དེ་ཚོགས་པའི་གི་ཚོགས་པ་དེ་ལ་ཨ་ནི་ལུས་ཟེར་བ། ད་ལུས་ཀྱི་མགོ་ནས་ལའང་ཟེར་དེའི་གི་ལུས་ཀྱི་ཆ་ཤས་ཀྱི་མགོ་ཟེར་བ་དེ་ཨ་ནི་ག་རེ་བྲིས་དགོས་ཟེར་ན་མང་མགོ་རེད་ཟེར་བ། མང་མགོ། རེད་བ། ད་མང་མགོ། དེ་འདྲའི་ཟེར་ཡོང་དུས་ད་ག་རེ་རེད། ལུས་ཀྱི་མགོ་ལ་འོང་དུས་ལུས་ཀྱི་ཨ་ནི་ག་རེ་ཡན་ལག་ཨ་ནི་ག་རེ་ཡོད་ཟེར་ན་མགོ་བོ་ཟེར་བ་དེ་ལ་ག་བྲིས་དགོས་རེད་ཟེར་ན་མ་འོངས་པ་ན་མགོ་བོ། ད་མགོ་བོ་ཟེར་བ་དེ་ག་རེ་ཡན་ལག་གི་གཙོ་བོ་རེད་བ། ཡན་ལག་ལྔ་ཡི་ནང་ནས་ཡན་ལག་གི་གཙོ་བོ། ཡན་ལག་གི་རེད་བ། འདི་གཙོ་བོ། འདི་གཙོ་བོ་རེད་ད། ཡན་ལག་གི་གཙོ་བོ། རེད་བ། ཨ་ནི་ཁ་མིག་ཡོད་ཟེར་གི་ད་ཡན་ལག་དེ་ལ་ཨ་ནི་ཡན་ལག་གི་གཙོ་བོ། ཨ་ནི་ག་རེ་བ། ཁ་མིག་ཁ་མིག་ལྡན་ཟེར་གི་རེད་བ། ད་ཡན་ལག་ལྔ་ཡིན་ན་ནི་ཡན་ལག་གི་གཙོ་བོ་རེད་བ། ག་རེ་རེད་ཟེར་ན་ཁ་མིག་ལྡན་ཟེར་གི་ད་ག་རེ་རེད་ཟེར་ན་ཡན་ལག་ཁ་མིག་ལྡན་ཟེར་གི་ཡན་ལག་རེད་བ། ད་ཡན་ལག་ལ་ནི་འདི་རེད་འདི་ཁ་མིག་ལྡན་ཟེར་གི་ཡན་ལག་ཟེར་བ། ད་དཔེར་ན་ཆ་བཞག་ན་མིའི་མགོ་ཟེར་བ། མིའི་མགོ། དེ་ག་ནང་བཞིན་ད་དེ་གི་རྟ་མགོ་ཟེར་རྒྱུ་ར་ད་ཅི་ན་ག་རེ་ཟེར་ན་སྲོག་ཆགས་འཆམ་ཟེར་གི་ད་ཅིག་དེ་ཡོད་རོ། མིག་དང་ཨ་ནི་རྣ་བ་དང་ཁ་དང་དེ་ཚོ་ལྡན་ས་དེ་ལ་མགོ་ལབ་རོ། ད་ཡིན་མགོ་ཟེར་བ། འོ་ད་འདི་ནང་བཞིན་རེད་བ། འོ་དེ་རེད་རོ། ད་ང་ཚོ་ད་ལྟ་མགོ་ཟེར་བ་དེ་ག་རེ་བྱས་ན་ཞེ་ས་ཞུས་ན་ང་ཚོ་དབུ་ལབ་ར་དབུ། ར་དབུ། ཞེ་ས་མ་ཞུས་ན་མགོ་རེད། ཞེ་ས་ཞུས་པ་ཡིན་ན་དབུ་ལབ་ར། དབུ་ཟེར་ཡ་ན་ང་ཚོ་འདི་རེད་ར། མགོ་དང་དབུ་དོན་དག་གཅིག་པ་རེད་ར། མགོ་ཟེར་བ། དེ་ག་ནང་བཞིན་ད་ཡང་ཞེ་ས་ཞུས་པ་ཡིན་ན་དབུ་ལབ་ར་རེད། དབུ་ཟེར། ད་འདི་ག་རེ་ཟེར་ན་ག་རེ་ཟེར་ན་ད་སྤྱིར་བཏང་ང་ཚོ་ཞེ་ས་ཡོང་མཁན་མི་ཆ་ཚང་གིས་ད་དབུ་ལབ་རེད། ད་ཞེ་ས་མེད་མཁན་ལུང་པ་ཁ་ཤས་ཀྱིས་ད་བླ་མ་དང་དཔོན་པོ་དེ་ཚོ་གི་མགོ་ལ་དབུ་ལབ་རེད་བ། དཔེར་ན་ཆ་བཞག་ན་འདི་འདྲའི་འདྲ་བ་ཞིག་རེད་ད། བླ་མའི་དབུ་ཟེར་བ། བླ་མའི་དབུ། ཨ་ནི་དེ་ག་ནང་བཞིན་ད་བླ་མ་དང་དཔོན་པོ་དེ་ཚོ་གི་མགོ་ལ་དབུ་ཟེར། དེ་ནས་ཡང་ཁ་སང་ང་ཚོ་འདི་ག་རེ་རེད་ཟེར་ན་ཡང་ད་ལྟ་འགོ་ཁྲིད་ལ་འོང་དུས་ཡིན་ནའང་དེ་ཞིག་ད་ལྟ་འགོ་ཁྲིད་ཟེར་བ་དེ་དེ་མི་གོ་བ་ཟེར་རེད་བ། འོ་དེ་ཟེར། ད་ཡང་མགོ་ཟེར་བ་དེ་ག་རེ་ཡོད་ཟེར་ན་ང་ཚོ་གང་ལ་ད་མང་པོ་གོ་ཡ་ཡོད་རེད་ད། དེ་རེད་ཟེར་རེད་བ། ད་མགོ་ཟེར་བ་དེ་ཡང་ང་ཚོ་རྩེ་མོ་ལ་གོ་ཡ་ཡོད་རེད། ཡང་སྒང་ལ་གོ་ཡ་ཡོད་རེད་བ། ད་སྒང་ལ་ག་རེ་ཡོད་རེད་ཟེར་ན་དཔེར་ན། སྒང་དང་གོང་ལ་གོ་དགོས་ཡ་དེ་ག་རེ་ཡོད་ཟེར་ན་ང་ཚོ་འདི་འདྲ་ཡོད་རེད་བ། སྒང་ཟེར་བ་སྒང་དང་། ཡང་གོང་རེད་བ། གོང་ཟེར་ཡ་དེ་སྒང་དང་ད་ལྟ་གཅིག་པ་འདྲ་བ་རེད་བ། དཔེར་ན་ཆ་བཞག་ན་ད་ང་ཚོ་སྒང་དང་གོང་། གོང་ལ་མགོ་ལ་ད་ག་རེ་ཡོད་རེད་ཟེར་ན་ང་ཚོ་གཞས་ཀྱི་མགོ་ལབ་རེད་བ། ད་དཔེར་ན་ཆ་བཞག་ན་ང་ཚོ་ཚོགས་འདྲ་བོ་ཞིག་ཚོགས་བསྡད་པ་ན་གྲལ་གྱི་མགོ་ལབ་འོང་དུས་ད་སྒང་ལ་གོ་དགོས་ར། གྲལ་གྱི་སྒང་གྲལ་གྱི་གོང་། གོང་ཟེར་བ་དེ་ད་རྩེ་མོ་ལ་གོ་ཡ། ད་རིའི་སྒང་དང་རིའི་མགོ་ཟེར་བ་དེ་ད་རྩེ་མོ་ལ་གོ་ཡ་ཟེར། དེ་ག་ནང་བཞིན་གྱི་ནི་ད་མགོ་ཟེར་བ་དེ་ཁ་ཤས་ཁ་ཤས་གོ་ཡ་ཡོད་རེད་བ། ད་དེ་འདྲ་འདྲ་བོ་ཅིག་རེད་ཤག་ད་དེ་འདྲ་ཅིག་རེད་ཤག་ཨ་ནི་ད་ད་ལྟ་དེ། ཨ་ནི་ད་ད་ལྟ་འདི་ནག་པང་སྒང་ལ་བྲིས་པ་དང་བཤད་བཞག་དེ་ཚོ་ནི་ནང་སྦྱོང་ཟེར་ནས་ཡིན་གཅིག་མིན་གཅིག་བྲིས་རོགས་ཟེར་བ། ཨ་ནི་བྲིས་གྲབས་ཟེར་གཞུག་གུ་ལ་ཨ་ནི་ཚུར་ད་ལྟ་དེ་ང་ཚོ་ཚོགས་པ་དེ་ནས་ཚུར་བཏང་བཞག་པ་ཡིན་ན་ཨ་ནི་ངས་ཞུ་དག་ཟེར་ཨ་ནི་ད་དོན་དག་འདྲ་བོ་དང་ཡང་ཚིག་ནོར་བ་འདྲ་བོ་དེ་འདྲ་སྐྱོར་དགོས་པ་ཡོད་ན་ཨ་ནི་དེ་སྐྱོར་ནས་ཡང་བསྐྱར་ཕར་བཏང་བ་ཡིན་ན་ཁྱོད་རང་ཚོ་སློབ་སྦྱོང་ཐུབ་པ་ཅིག་རག་རེད། ཡིན་གཅིག་མིན་གཅིག་ཨ་ནི་ནང་སྦྱོང་བྲིས་རོགས་ཟེར་ཞུ་ཡ་ཡིན།